གལ་ཏེ་རེད་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཕྲུ་གུ་ཡིན་ནའི་འདྲ། ཨ་ནི་རྗེས་འཇུག་འ་ཡིན་ན། ཡང་ན་རྗེས་འཇུག་ར་ཡིན་ན། རྗེས་འཇུག་ལ་ཡིན་ན། འདིའི་དེ་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་འ་དེ། ཨ་ནི་གི་གུ་དང་སྦྱར་གྱིས་བྲིས་ཁག་པོ་ཡོད་རེད། བྲིས་བདེ་པོ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འ་ལོགས་ཀ་བྲིས་དགོས་རེད། ར་ལོགས་ཀ་བྲིས་དགོས་རེད། ལ་ལོགས་ཀ་བྲིས་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་འ་བྲིས་ཨ་ནི་ཚེག་བྲིས་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ར་བྲིས་ཚེག་བྲིས་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་བྲིས་ཚེག་བྲིས་དགོས་རེད། དེ་ལྟར་མ་གནང་བ་བྱས་ཨ་ནི་གི་གུ་དང་ང་མཉམ་དུ་བྲིས་པ་ཡིན་ན། ཨ་ནི་གི་གུ་དང་ར་མཉམ་དུ་བྲིས་པ་ཡིན་ན། གི་གུ་དང་ལ་མཉམ་དུ་བྲིས་པ་ཡིན་ན། ད་དེ་སྨྱུ་གུ་འགྲོ་སྟངས་ཀྱི་ཆ་ནས་ཁྱོན་ཡོང་ཡ་མེད་པ་བྱས། འོ་དེ་ཚོ་ཐུགས་ཉར་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན། ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ར་བྲིས་ཡིན་ན། ད་གི་གུ་དེ་སྟེང་ནས་མར་ཡོང་གི་ཡོད་རེད། ར་དེ་གཡས་ནས་གཡོན་ལ་ཡོང་དགོས་རེད་བ། ཁོ་གཉིས་ཕྱོགས་ལོགས་ཀ་ཡིན་པ་སོང་ཙང་སྨྱུ་གུ་ཡར་མ་རྒྱག་ཀ་མེད་ཆགས་ཀྱི་ཡོད་རེད། ད་སྐབས་རེ་དམིགས་བསལ་ཡོང་སྲིད་ཀྱི་རེད། དཔེར་ན་ད་འོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་ཀྱིལ་ཡིན་ན་གི་གུ་དང་ལ་མཉམ་དུ་བྲིས་ཡོད། གལ་སྲིད་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་མཉམ་དུ་བྲིས་པ་ཡིན་ན་ལ་ནམ་རྒྱུན་དེ་བྲིས་ན་འགྲིག་གི་ཡོད་མ་རེད། ཡང་ལ་མི་འདྲ་ཅིག་བྲིས་ཡ་ཡོད་རེད། ལ་མི་འདྲ་བ་དེ་བྲིས་ཚར་བའི་རྗེས་སུ་ཁོ་ལ་ཚེག་གི་དགོས་མ་རེད། འོ་ད་དེ་འདྲས་ཀྱི་ཁྱུག་ཡིག་བྲིས་སྟངས་གནད་འགག་མང་པོ་ཡོད་ས་རེད་ཞུ་ཡིན། འོན་ཀྱང་རྗེས་འཇུག་འ་དང་ར་དང་ལ་བཅས་ཀྱི་སྐབས་གི་གུ་དང་རྗེས་འཇུག་མ་སྦྱར་ན་ལེགས་ཤིང་། སྐབས་རེ་ཚེག་ཀྱང་དངོས་སུ་མི་འབྲི་བ། ཨ་ནི་དགོས་པ་དེ་འདྲ་ཡོད་ཟེར། ད་དེ་ནས་འདི་ཞུ་དུས། ར་ཏའི་སྐབས་སུ་ནི་མིང་གཞི་དང་ར་ཏ་ལྷན་ཅིག་ཏུ་འབྲི་དགོས་ཀྱང་། གི་གུ་ནི་དེ་དག་དང་མ་སྦྱར་ཞིང་། ཚེག་དང་སྦྱར་ཏེ་བྲིས་ན་ལེགས་ས། ད་ཀ་ར་ཏ་བྲི་དགོས་བྱུང་སོང་ན་ག་དུས་ཡིན་ནའི་མིང་གཞི་ཀ་དང་ར་ཏ་གཉིས་སྦྱར་དགོས་རེད་ཟེར། ད་འདི་ཚང་མས་སྦྱར་གྱི་ཡོད་རེད། སྐུ་ངལ་ཡོད་མ་རེད། ཡིན་ན་ཡང་ཁ་ཤས་ཀྱིས་ས་པ་བཏགས་སྤ་ར་བཏགས་སྤྲ་བྲིས་པའི་སྐབས་སུ་ཡང་མ་སྦྱར་བ་ཞིག་པ་རུ་ཅིག་བཞག་གི་འདུག་དང་པོ་དེ་ལ་ཡ་འདྲ་པོ་ཅིག་བྲིས། ས་པ་བཏགས་ཡིན་པའི་སྐད་ཆ་རེད། དེ་ནས་སྟོང་པ་ཅིག་བཞག་དེ་ནས་ར་ཏ་བྲིས་ཀྱི་འདུག་དེ་འདྲའི་སྐྱོན་བྲིས་རྒྱུ་ཡོད་མ་རེད་ཟེར། མིང་གཞི་དང་ར་ཏ་གཉིས་ག་དུས་ཡིན་ནའི་སྦྱར་ཅིག་བྲིས་དགོས་རེད་ཟེར། འདི་ལ་གི་གུ་བྲིས་ཀྱི་ཡིན་ན། དེའི་རྗེས་ལ་རྗེས་འཇུག་ཡོད་པའི་སྐབས་སུ་རྗེས་འཇུག་དང་གི་གུ་གཉིས་སྦྱར་ཅིག་བྲིས་དགོས་རེད། ཡིན་ནའི་ཚེག་འདི་མ་སྦྱར་ནས་བྲིས་དགོས་རེད་ཟེར། དེ་དག་ལ་རྗེས་འཇུག་བྲི་དགོས་ཚེ་གི་གུ་དང་རྗེས་འཇུག་སྦྱར་ཏེ་བྲིས་ན་ལེགས། ཚེག་ནི་རྗེས་འཇུག་དང་མ་སྦྱར་ན་ལེགས། ལ་ཏའི་སྐབས་སུ་ནི་མིང་གཞི་དང་ལ་ཏ་མ་སྦྱར་ན་ལེགས། གཞན་ནི་ཕལ་ཆེར་གོང་དང་མཚུངས། ད་མི་འདྲ་བ་འདུག་ཨ་ནི་ལ་ཏ་ལབ་ཡིན་ན་ཀ་ལ་ཏ་རེད་བ། ཀ་ལ་ཏ་ལ། བྱས་ཙང་ཀ་ལ་ཏ་བྲི་དགོས་བྱུང་སོང་ན་མིང་གཞི་ཀ་དང་ཨ་ནི་ལ་བཏགས་གཉིས་མ་སྦྱར་གྱིས་བྲི་དགོས་རེད། ད་གིན་ར་ཏ་ཡིན་ན་སྦྱར་གྱིས་བྲིས་ཞུས་པ་རེད་བ། ད་ལྟ་ལ་ཏ་ཡིན་ན་ཡང་ན་ལ་བཏགས་ཡིན་ན་མ་སྦྱར་གྱིས་བྲི་དགོས་རེད། འོ་དེ་འདྲའི་གི་གནད་འགག་དེ་མ་ཤེས་པ་ཡིན་ན། ཨ་ནི་ལ་ཏ་བྲིས་པའི་སྐབས་སུ་ཨ་ནི་མིང་གཞི་དང་སྦྱར་གྱིས་བྲི་མཁན་མང་པོ་ཡོང་གི་ཡོད་རེད། འོ་དེ་ཚོ་ལ་ཐུགས་སྣང་གནང་དགོས་རེད། དེ་ཡིན་པ་སོང་ཙང་ཀ་ར་ཏ་བྲི་དགོས་བྱུང་སོང་ན་ཀ་དང་ར་སྦྱར། ཀ་ཡ་ཏ་བྲི་དགོས་བྱུང་སོང་ན་ཀ་དང་ཡ་སྦྱར། ཡིན་ན་ཡང་ཀ་ལ་ཏ་བྲི་དགོས་བྱུང་སོང་ན། ཨ་ནི་ཀ་དང་ལ་གཉིས་ལ་བཏགས་གཉིས་སྦྱར་རྒྱུ་ཡོད་མ་རེད་ཟེར། དེ་གཅིག་བྱས། ད་དེ་ནས་གསལ་བྱེད་རྐྱང་པ་རྣམས་སུ་ཟེར། ཨ་ལི་གཉིས་པ་ན་རོ་ར་ཞབས་ཀྱུ་སྦྱར་བའི་ཚེ། ད་རེད། ཞབས་ཀྱུ་སྦྱར་བའི་སྐབས་སུ། ཨ་ནི་མིང་གཞི་དང་སྦྱར་བྱས་དཀྱུས་གཅིག་ཏུ་བྲིས་པ་གཅིག་དང་། མིང་གཞི་དང་མ་སྦྱར་གྱིས་བྲིས་ཁག་གཉིས་ཡོད། ད་དང་པོ་ངས་དེ་ལ་མིང་གཞི་དང་སྦྱར་དགོས་པའི་གི་ཨ་ནི་གསལ་བྱེད་དེ་གི་དེ་བྲིས་འདུག་དེ་གི་དེ་གསལ་བྱེད་མང་ཆེ་བ་རེད། ཀ་ཁ་ག་ཇ་ཉ། ཏ་ཐ་ད་ན་པ་ཕ་བ་མ། ཛ་ཞ་འ་ཡ་ར་ལ་ས་ཧ་ཨ། དེ་ཚང་མ་ལོ་ཞབས་ཀྱུ་བྲིས་པའི་སྐབས་སུ་མིང་གཞི་དང་སྦྱར་གྱིས་བྲིས་པ་རེད། ད་ཡིན་ན་ཡང་གལ་སྲིད་ཡི་གེ་དེ་ཅ་ཡིན་ན་ཆ་ཡིན་ན་ཙ་ཡིན་ན་ཚ་ཡིན་ན་ཟ་ཡིན་ན་ཤ་ཡིན་ན། ཨ་ནི་མིང་གཞི་དང་མ་སྦྱར་གྱིས་བྲིས་དགོས་རེད་ཟེར། ཅ་བྲིས། ཨ་ནི་ཞབས་ཀྱུ་ཅིག་བྲིས་དགོས་རེད། ཞབས་ཀྱུ་དེ་གོང་གི་ཞབས་ཀྱུ་དང་མི་འདྲ་བ་ཅིག་བྲིས་དགོས་རེད། ཅ་གི་འོག་ལ་ཨ་ནི་ གཡོན་ནས་གཡས་ལ་བཀུག་བྱས་བྲིས་དེ་ལ་ཨ་ནི་མ་འབྱར་གྱི་བྲིས་སྟངས་དེ་རེད། ཀ་ཞབས་ཀྱུ་ཀུ་ཡིན་ན་བཀུག་དགོས་མ་རེད། ཀ་བྲིས་ཞབས་ཀྱུ་ཁ་ཐུག་བྲིས་ཡ་རེད། ཅ་ཞབས་ཀྱུ་ཅུ་ཡིན་ན་ཅ་བྲིས། དེ་ནས་གཡོན་ནས་གཡས་ལ་ཐིག་གཅིག་འཐེན། དེ་ནས་གཡས་ནས་མདུན་ལ་ཡང་མིན་ན་གཡོན་ཕྱོགས་སུ་འཐེན་དགོས། དེ་ཅ་དང་ཆ་དང་ཙ་དང་ཚ་དང་ཟ་དང་ཤ་བཅས་ཀྱི་བྲིས་སྟངས་རེད། ད་ཤ་ལྟ་བུ་ཡིན་ན་སྤྱིར་བཏང་བྲིས་མཁན་གཉིས་ཡོད་ས་རེད། མིང་འཁྱུག་ཡིག་བྲིས་པའི་སྐབས་སུ་ཤ་རྐྱང་གིས་བྲིས་ཞབས་ཀྱུ་བྲིས་མཁན་འདི་ཉུང་ཉུང་རེད། བདེ་པོ་ཡོད་མ་རེད། བ་བྲིས། ཨ་ནི་ཅ་ཞབས་ཀྱུ་ནང་བཞིན་ཞབས་ཀྱུ་ཞིག་འཐེན་དགོས་རེད། འདི་ཤུ་ཆགས་དགོས་རེད། བྱས་ཙང་དབུ་མེད་བྲིས་སྟངས་མ་མཁྱེན་པ་ཡིན་ན་བ་ཞབས་ཀྱུ་བུ་དང་ཤ་ཞབས་ཀྱུ་ཤུ་གཉིས་ནོར་ཉེན་ཡོད་རེད། བ་ཞབས་ཀྱུ་བུ་བྲིས་ཀྱི་ཡིན་ན་གང་དེར་བ་བྲིས། བ་དང་མཉམ་དུ་ཞབས་ཀྱུ་འཐེན་པ་ཡིན་ན་བ་ཞབས་ཀྱུ་བུ་ཆགས་དགོས་རེད། དེ་ལྟར་མིན་པར་བ་བྲིས། སྟོང་པ་བཞག་ཨ་ནི་བ་གི་འོག་ད་ག་རང་གཡོན་ནས་གཡས་ལ་ཅུང་ཟད་ཅིག་འཐེན། དེ་ནས་དུ་སྐོར་ར་བརྒྱབ་བྱས་ཨ་ནི་གཡོན་ཕྱོགས་འཐེན་སོང་ན་ཤ་ཞབས་ཀྱུ་ཤུ་ཆགས་དགོས་རེད། འོ་ད་དེ་ཚོ་དངོས་གནས་དྲང་གནས་རྒྱུས་མེད་པ་ཡིན་ན་བ་ཞབས་ཀྱུ་བུ་དང་ཤ་ཞབས་ཀྱུ་ཤུ་ནོར་འགྲོ་གི་རེད་ཞུ། ད་ནང་བཞིན་ཟ་ཞབས་ཀྱུ་ཟུ་འདུག་ཨ། ཟ་བྲིས། ཨ་ནི་མ་ཐུག་བྱས། ཨ་ནི་ཞབས་ཀྱུ་བྲིས་པ་ཡིན་ན། ཟ་ཞབས་ཀྱུ་ཟུ་ཆགས་དགོས། དེ་འདྲའི་གི་རྒྱུས་མངའ་མེད་མཁན་ཡིན་ན། ཨ་ནི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དང་། ཟ་ཞབས་ཀྱུ་ཟུ་གཉིས་ནོར་འགྲོ་གི་རེད། ཡིག་གཟུགས་གཅིག་པ་གཅིག་རྐྱང་རེད། སྐབས་རེ་འཁྱུག་ཡིག་བྲིས་པའི་སྐབས་སུ་ཨ་ནི་ག་དུས་ཡིན་ནའི་འབྱར་གྱི་བྲིས་མཁན་དེ་འདྲ་ཡོང་གི་ཡོད་རེད། ཚིག་བསྡུ་ཡིན་པའི་སྐབས་སུ་དམིགས་བསལ་རེད། ཚིག་བསྡུ་མིན་པའི་སྐབས་སུ་ཡིན་གཅིག་མིན་གཅིག་མ་འབྱར་གྱི་བྲིས་དགོས་རེད། འོ་འདུག་སེ། ད་དེ་ནས་མིང་གཞི་དང་ཞབས་ཀྱུ་སྦྱར་བའི་སྐབས་སུ་ཨ་ནི་མ་སྦྱར་ནས་བྲིས་མཁན་ཞེ་དྲག་ཡོད་མ་རེད། དེ་འགྲིག་བསྡད་ཡོད་རེད། ཡིན་ནའི་ཁ་ཤས་ཡོང་གི་འདུག་ཨ། ག་དུས་ཡོང་གི་འདུག་ལབ་ཡིན་ན་གཞན་པ་ལ་ཡོང་གི་མི་འདུག་ལ་ཞབས་ཀྱུ་ལུ་བྲིས་པའི་སྐབས་སུ་ཨ་ནི་ཡང་ལ་དང་ཞབས་ཀྱུ་མ་སྦྱར་བྲིས་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་ད་ནང་བཞིན་ས་ཞབས་ཀྱུ་སུ་བྲིས་པའི་སྐབས་སུ་ས་དང་ཞབས་ཀྱུ་མ་སྦྱར་གྱི་བྲིས་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་ཨོ་ད་འདི་གཉིས་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡོད་ས་རེད། ལ་དང་ས་གཉིས་ཨ་ནི་དཀྱུས་གཅིག་ཏུ་ཨ་ནི་སྦྱར་གྱི་བྲིས་དགོས་ཡོད་རེད་མ་གཏོགས། ཙ་ཚ་ནང་བཞིན་ཨ་ནི་ཞབས་ཀྱུ་དང་ཨ་ནི་མིང་གཞི་གཉིས་མ་སྦྱར་ནས་བྲིས་ཡག་གི་རིགས་མ་རེད། ཨོ་ད་འདི་རིག་དགོས་ཡ་དེ་དཔེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་འདི་ནས་འདི་དམིགས་བསལ་ཞུ་དགོས་ཡ་ཞིག་ག་རེ་ཡོད་ཞུ་བ་ཡིན་ན་ས་ཞབས་ཀྱུ་སུ་དེ་རེད། ས་ཞབས་ཀྱུ་སུ་དེ་ལ་བྲིས་སྟངས་གཉིས་ཡོད་རེད། སྤྱིར་བཏང་ས་བྲིས་པའི་སྐབས་སུ་ལ་ཨ་ནི་པ་འདྲ་པོ་ཅིག་འཐེན། ཨ་ནི་གཡས་ཕྱོགས་ནས་མར་དེ་ནར་དགོས་རེད། དེ་ས་ཆགས་ཀྱི་ཡོད་རེད། ད་ཡིན་ནའི་ས་ཞབས་ཀྱུ་སུ་བྲིས་དགོས་བྱུང་སོང་ན། ས་ར་བཏགས་སྲ་བྲིས་དགོས་བྱུང་སོང་ན་པ་ནང་བཞིན་བྲིས་ཡ་ཡོད་མ་རེད། ཨ་ནི་གཡོན་ཕྱོགས་ནས་མ་ནར་བ་བྱས་གཡས་ཕྱོགས་ནས་ནར་དགོས་རེད། ས་དེ་གཡས་ཕྱོགས་ནས་ཏོག་ཙམ་ནར། ཨ་ནི་ཞབས་ཀྱུ་བྲིས་པ་ཡིན་ན་ས་ཞབས་ཀྱུ་སུ་ཆགས་དགོས་རེད། གལ་སྲིད་ས་ཞབས་ཀྱུ་སུ་བྲིས་ཁ་བྱས། ཨ་ནི་གཡས་ཕྱོགས་ནས་ཅུང་ཟད་མ་ནར་བ་བྱས། ཨ་ནི་ས་རང་བྲིས་ཞབས་ཀྱུ་བྲིས་པ་ཡིན་ན། ཨ་ནི་ཕལ་ཆེར་པ་ཞབས་ཀྱུ་པུ་ཆགས་འགྲོ་གི་རེད། ཨོ་ད་འདི་ནོར་མཁན་མང་པོ་ཡོང་གི་འདུག་འདི་གཅིག་རེད། ཡ་མཚན་པ་གཅིག་ལ་ས་འདི་ལ་ཡི་གེ་ས་ཡིན་ན་ཡང་འཁྱུག་ཡིག་བྲིས་པའི་སྐབས་སུ་ཨ་ནི་ཡང་པ་བྲིས་པའི་གི་ཨ་ནི་ཕྱག་ལེན་ཅིག་ཡོད་པ་རེད། ཨོ་འདི་ཡང་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཡིན་ས་རེད། འཁྱུག་བྲིས་པའི་སྐབས་སུ། དེ་མ་གཏོགས་ད་རེས་སང་ཉིན་ཨ་ནི་རྒྱུས་མངའ་མེད་མཁན་མང་པོ་ཅིག་གིས་ཨ་ནི་ས་བྲིས་ས་ལ་པ་བྲིས་གི་འདུག་དཔེར་ན། ས་ད་བཏགས་སྡ་ཡིན་ན་འཁྱུག་ཡིག་བྲིས་པའི་སྐབས་སུ་ལ་སྟེང་ལ་པ་ཅིག་བྲིས། དེ་ནས་འཁྱུག་ཡིག་གི་ཨ་ནི་ས་གི་རྗེས་ལ་ད་བྲིས་སྟངས་སྦྱོར་བ་ཨོ་འདི་བྲིས་དགོས་རེད། ས་ད་བཏགས་སྡ་ན་རོ་དོ་ང་དོང་། དེ་དུས་ས་དངོས་སུ་བྲིས་པ་ཡིན་ན་འདི་ཕྱག་ལེན་ལ་ཡོད་མ་རེད། འདི་པ་རང་བྲིས་དགོས་རེད། གང་ལ་པ་བྲིས། འདི་ལ་ས་ད་བཏགས་སྡ་ཅིག་ཀོ་ཀློག་སྟངས་ད་ག་རང་རེད། སྡོང་པོ་འདྲ་བོ་ཤིང་སྡོང་འདྲ་བོ་བྲིས་པའི་སྐབས་སུ། ད་ཡིན་ནའི་གཞན་པ་ས་མགོ་ག་བ་ཡོད་པ་ཡིན་ནའི་ཨ་ནི་བྲིས་སྟངས་ལོགས་ཀ་རེད་མ་གཏོགས་ཅིག་གིས་ཨ་ནི་ས་ད་བཏགས་སྡ་ནང་བཞིན་གྱི་ས་མགོ་དེ་རྩ་བ་ནས་མི་བྲིས་པ་རེད། འདི་ཐུགས་རྒྱུས་མེད་མཁན་མང་པོ་ཅིག་གིས་ཀ་ཡ་བཏགས་བྲིས་པའི་སྐབས་སུ་ལས་ང་ཚོས་ཀློག་པའི་སྐབས་སུ་པ་ཡ་བཏགས་པྱ་འདྲ་བོ་མཐོང་གི་ཡོད་རེད། ཡིན་ནའི་རྦད་ལོགས་ཀ་རེད་དེ། ས་མགོ་བྲིས་དེ་ཨ་ནི་ར་མགོ་བྲིས་སྟངས་དང་རྦད་མི་འདྲ་བ་རེད། དཔེར་ན་ས་ཀ་བཏགས་སྐ་བྲིས་པ་ཡིན་ན། འཁྱུག་ཡིག་བྲིས་པ་ཡིན་ན། གཡོན་ནས་གཡས་ལ་འཐེན་བྱས་ཀ་དང་སྦྱར་སོང་ན་ས་མགོ་ཆགས་པ་རེད། གཡོན་ནས་ཐིག་ཅིག་འཐེན། ཨ་ནི་གཡས་ཕྱོགས་ལ་འཁྱེར་ཡོང་ཀ་ཅིག་བྲིས་པ་ཡིན་ན་ས་མགོ་ཆགས་རེད། ད་ཡིན་ན་ཡང་ར་མགོ་བྲིས་ཡོད་ན་འདི་འདྲ་མ་རེད། ལྡོག་ཕྱོགས་རེད། གཡས་ནས་གཡོན་ཕྱོགས་ལ་ཐིག་ཅིག་འཐེན། དེ་ནས་གཡོན་ཕྱོགས། གཡས་ནས་གཡོན་ཅིག་འཐེན། དེ་ནས་གཡས་ཕྱོགས་ལ་འཁྱེར་ཡོང་། དེ་ནས་ཀ་བྲིས་པ་ཡིན་ན་ར་ཀ་བཏགས་རྐ་རེད། མདོར་ན་ས་ཀ་བཏགས་སྐ་དང་ར་ཀ་བཏགས་རྐ་གཉིས་འགོ་བཙུགས་པའི་སྐབས་སུ་ར་མགོ་འདི་གཡས་ནས་གཡོན་ལ་འགོ་བཙུགས་དགོས་ཀྱི་ཡོད་རེད། ས་མགོ་འདི་གཡོན་ནས་གཡས་སུ་འགོ་བཙུགས་དགོས་ཀྱི་ཡོད་རེད། འོ་འདུག་སེ། ད་ས་ད་བཏགས་སྡ་དེ་དམིགས་བསལ་རེད། སྒང་དེ་ལ་པ་ཅིག་བྲིས། ཨ་ནི་འོག་དེ་ལ་ཨ་ནི་ད་ས་ད་བཏགས་ཀྱི་སྡ་ཅིག་བྲིས་སྟངས་བྱོས་ར། འོ་འདི་བྲིས་དགོས་རེད། འོ་འདུག་སེ་རེད། གཞན་ཡང་ས་ཡ་བཏགས་དང་ར་བཏགས་ལ་བཅས་ཀྱི་སྐབས་སུ་ཕལ་ཆེར་གོང་དང་མཚུངས་པར་བྱས་ན་ལེགས་སམ། གསལ་བྱེད་རྐྱང་པ་རྣམས་སུ་ཨཱ་ལི་གསུམ་པ་སྦྱར་ན་ཟེར། ད་གསལ་བྱེད་རྐྱང་པ་རྣམས་ལ་གི་གུ་སྦྱར་སྟངས་ཞུས་ཚར་བ་རེད། ཨ་ནི་ཞབས་ཀྱུ་སྦྱར་སྟངས་ཞུས་ཚར་བ་རེད། ད་འགྲེང་བུ་བྲིས་སྟངས་དེ་རེད། ད་གསལ་བྱེད་རྐྱང་པ་མཉམ་དུ་འགྲེང་བུ་བྲིས་པའི་སྐབས་སུ་གི་གུ་བྲིས་པ་དང་གཅིག་པ་རེད། ཨ་ནི་འགྲེང་བུ་དང་ཚེག་གཉིས་མཉམ་དུ་བྲིས་པ་རེད། ལོགས་ཀ་བྲིས་རྒྱུ་ཡོད་མ་རེད་ཟེར། གསལ་བྱེད་རྐྱང་པ་རྣམས་སུ་ཨཱ་ལི་གསུམ་པ་སྦྱར་བའི་ཚེ། འགྲེང་བུ་དང་མཐའ་རྟེན་གཉིས་སྟབས་གཅིག་ཏུ་བྲིས་ན་ལེགས་ས། མཐའ་རྟེན་ཟེར་ན་རྗེས་འཇུག་རེད། སྦྱར་བའི་ཚེ་འགྲེང་བུ་དང་མཐའ་རྟེན་གཉིས་སྟབས་གཅིག་ཏུ་བྲིས་ན་ལེགས་ས། བྱས་ཙང་འགྲེང་བུ་བྲིས། འདིའི་རྗེས་ལ་ནི་རྗེས་འཇུག་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ལོགས་ཀ་བྲིས་དགོས་མ་རེད་ཟེར། ད་ཡང་ད་ཅི་གོང་དུ་ཞུས་པའི་ནང་བཞིན་རེད། ཨ་ནི་ཡང་རྗེས་འཇུག་ར་ཡིན་ན་མཉམ་དུ་བྲིས་ཤེས་ཀྱི་མ་རེད་བ། ད་རྗེས་འཇུག་ཁ་ཤས་མཉམ་དུ་བྲིས་དགོས་རེད། རྗེས་འཇུག་ཁ་ཤས་ལོགས་ཀ་བྲིས་དགོས་རེད། ཚེག་ལོགས་ཀ་བྲིས་དགོས་རེད། ཚེག་སྦྱར་ཤེས་ཀྱི་མ་རེད་ཟེར། དཔེར་ན་ཨ་ནི་བ་འགྲེང་བུ་བེ་ག་བེག་ཡིན་ན། བ་འགྲེང་བུ་བེ་ག་བྱས་ཚེག་ལོགས་ཀ་བྲིས་དགོས་རེད་ཟེར། གཞན་ཡང་ར་བཏགས་དང་ཡ་བཏགས་དང་ལ་བཏགས་བཅས་ཀྱི་སྐབས་སུ་ཕལ་ཆེར་གོང་དུ་མཚུངས། ད་འདི་གི་འདི་རེ་ཟུང་ཤེས་སོང་ན་ཚང་མ་ལོ་རིག་རིག་བཏང་ཡ་རེད་ཟེར། ད་གཅིག་པ་རེད། ཨཱ་ལི་བཞི་པ་སྦྱར་བ་ཡིན་ནའི་གཅིག་པ་རེད་ཟེར། ཨ་ནི་མིང་གཞི་བྲིས། ཨ་ནི་ཨཱ་ལི་བཞི་པ་ན་རོ་བྲིས། ན་རོ་དང་ཚེག་གཉིས་མཉམ་དུ་བྲིས་དགོས་རེད་ཟེར། དབུ་ཅན་དང་མི་འདྲ་བ་འདི་རེད། དབུ་ཅན་ཡིན་ན་ཨ་ནི་ཀ་ན་རོ་ཀོ་བྲིས་ཀྱི་ཡིན་ན་ཀ་བྲིས། ན་རོ་འདི་ཀ་རང་གི་སྟེང་ལ་བྲིས། ཨ་འདི་འོག་རྗེས་ལ་ཚེག་བྲིས་རོགས། དབུ་མེད་ཡིན་ན་ཨ་ནི་ཀ་བྲིས། ན་རོ་དང་ཚེག་གཉིས་མཉམ་དུ་བྲིས་དགོས་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད། དེ་འདྲའི་གི་དོ་སྣང་འདི་མ་བྱུང་པ་ཡིན་ན་བ་ན་རོ་བོ་ད་བོད་འཁྱུག་ཡིག་བྲིས་ཤེས་ཀྱི་མ་རེད། བ་ན་རོ་བོ་ད་བོད་འཁྱུག་ཡིག་བྲིས་པའི་སྐབས་སུ་ཨ་ནི་ཀློག་པའི་སྐབས་སུ་བ་ན་རོ་བོ་བྲིས་དགོས་རེད་དེ། ཡི་གེ་བྲིས་པའི་སྐབས་སུ་བ་བྲིས། ན་རོ་དང་ད་གཉིས་མཉམ་དུ་སྦྱར་དགོས་ཀྱི་ཡོད་རེད། བྱས་ཙང་ན་རོ་དང་ད་གཉིས་མཉམ་དུ་སྦྱར་བའི་སྐབས་སུ། སྤུ་གུ་མང་པོ་ཅིག་གིས་དེ་ད་ན་རོ་ད་ན་རོ་དོ་རེད་དྲན་གྱི་ཡོད་རེད། བྲིས་ཡས་དེ་བའོ་ད་ན་རོ་དོ་བྲིས་འཁྱུག་ཡིག་ནང་། ཡིན་ནའི་བསམ་བློའི་ནང་ལ་བའོ་ད་ན་རོ་དོ་རེད་དྲན་གྱི་ཡོད་རེད། དེ་མ་རེད། དབུ་ཅན་བྲིས་པའི་སྐབས་སུ་ན་རོ་དེ་བ་རང་གི་སྟེང་ལ་གསལ་པོ་གསལ་རྐྱང་ཡོད་རེད། ཡིན་ནའི་དབུ་མེད་བྲིས་པའི་སྐབས་སུ་བ་ན་རོ་བོ་བྲིས་པའི་སྐབས་སུ་བ་གི་སྟེང་ལ་ན་རོ་ཡོད་རེད་དེ། ཡིན་ནའི་རྗེས་འཇུག་དང་མཉམ་དུ་སྦྱར་གྱི་ཡོད་རེད། ད་འདི་མང་པོ་ཞིག་ནོར་གྱི་རེད། འཁྱུག་ཡིག་བྲིས་པའི་སྐབས་སུ། སློབ་ཕྲུག་ཚོ་ལ་ང་ཚོས་ལམ་སྟོན་བྱེད་པའི་སྐབས་སུ། མི་ཉུང་བ་ཞིག་གིས་བཀྲ་ཤིས་བདེ་ལེགས་བྲིས་པའི་སྐབས་སུ་བཀྲ་ཤིས་བེ་ལེགས་བྲིས་དགོས། བ་འགྲེང་བུ་བེ་ད་བེ། དེ་ག་རེ་བྱས་ནས་བྲིས་ཀྱི་ཡོད་རེད་ལབ་ཡིན་ན། བ་འགྲེང་བུ་བེ་ད་བེ་བྲིས་བྱས་བསམ་བློའི་ནང་ལ་བའོ་ད་འགྲེང་བུ་དེ་ཡིན་དྲན་གྱི་ཡོད་རེད། དེ་དྲན་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། དབུ་ཅན་གྱི་ནང་ལ་ཨ་ནི་འགྲེང་བུ་དེ་ད་གི་སྒང་ལ་ཡོད་རེད་བ། བའོ་ད་འགྲེང་བུ་དེ། བྱས་ཙང་དབུ་མེད་ལ་བའོ་ད་འགྲེང་བུ་དེ་བྲིས་པའི་སྐབས་སུ་ལ་འགྲེང་བུ་དེ་ཨ་ནི་ད་སྒང་ལ་བྲིས་བྱས་ཚེག་བྲིས་པའི་སྐབས་སུ་མ་རེད། ད་དང་འགྲེང་བུ་གཉིས་མཉམ་དུ་བྲིས་པའི་སྐབས་སུ་དེ་འདྲ་བྲིས་སྲོལ་སྐོར་ཡོད་མ་རེད་བ། ད་འགྲེང་བུ་དེ་བྲིས་པའི་སྐབས་སུ་འགྲེང་བུ་དང་ད་བྲིས་པ་ཡིན་ན་དེ་འདྲ་ཡི་གེ་སྐོར་ཡོད་མ་རེད་བ། ཡིན་ན་ཡང་དབུ་ཅན་ནང་ལ་ད་བྲིས་འགྲེང་བུ་བྲིས་ཚེག་བྲིས་ཀྱི་ཡོད་པ་སོང་ཙང་། ཨ་ནི་དབུ་ཅན་འདི་དབུ་མེད་ལ་ཁ་བསྒྱུར་བྱེད་པའི་སྐབས་སུ་རྒྱུས་མངའ་མེད་པའི་སྐབས་སུ་འགྲེང་བུ་དང་ད་མཉམ་དུ་བྲིས་ཨ་ནི་ཚེག་བྲིས་པ་དེ་འདྲ་ཡོད། བྱས་ཙང་། དེ་ལྟར་བྲིས་པ་ཡིན་ན་ ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་བཀྲ་ཤིས་བེ་ལེགས་ཆགས་འགྲོ་གི་ཡོད་རེད། འོ་ད་འདི་ནོར་ས་ལྟེ་བ་གཅིག་འདི་རེད་དེ། གསལ་བྱེད་རྐྱང་པ་རྣམས་སུ་ཨཱ་ལི་བཞི་པ་སྦྱར་བའི་ཚེ། ན་རོ་དང་ཚེག་གཉིས་སྟབས་གཅིག་ཏུ་བྲིས་ན་ལེགས། དེ་བཞིན་དེ་དག་གི་རྗེས་སུ་རྗེས་འཇུག་བྲིས་པའི་ཚེ། ན་རོ་མཐའ་རྟེན་གཉིས་སྟབས་གཅིག་ཏུ་བྲིས་ན་ལེགས། འོན་ཀྱང་ཚེག་ལོགས་སུ་བྲིས་ན་ལེགས། གཞན་ཡང་ཡ་བཏགས་དང་ར་བཏགས་ལ་བཏགས་བཅས་ཀྱི་སྐབས་སུ་ཕལ་ཆེར་གོང་དང་མཚུངས། ད་ངས་དེ་བཤད་པ་རྒྱག་ཁ་ཞིག་གིར་མ་གཏོགས་གཙོ་བོ་འདྲ་བོ་དེ་དགེ་རྒན་གྱིས་ཚར་གཅིག་ཨ་ནི་དཀར་པང་ཡང་ན་ནག་པང་སྟེང་དུ་ཡང་ན་ཤོག་བུའི་སྟེང་དུ་བྲིས་ནས་སློབ་ཕྲུག་བསྟན་པ་ཡིན་ན་ད་ག་རང་གིས་འཐུས་འགྲོ་གི་རེད། གལ་སྲིད་ཁྲིད་ལ་ནི་སོ་སོ་དགེ་བའི་བཤེས་གཉེན་མེད་པ་བྱས། ཨ་ནི་དབུ་མེད་ཁྱོན་ནས་བྲིས་མ་མྱོང་མཁན་ཅིག་ཡིན་ན། ཨ་ནི་ལམ་སྟོན་འདི་གར་བརྟེན་ནས་ཅུང་ཟད་ཕན་སྲིད་པ་རེད་ཟེར། ང་ཚོས་དབུ་ཅན་ཀྱང་བྲིས་ཤེས་དགོས་རེད། དབུ་མེད་ཀྱང་བྲིས་ཤེས་དགོས་རེད། འགའ་ཞིག་གིས་ཨ་ནི་དབུ་མེད་མ་མཁྱེན་ནས་འགྲིག་གི་རེད་གསུང་མཁན་ཡོད་རེད། དེ་བདེན་པ་མ་རེད། དེ་ལྟར་དགོངས་པ་ཡིན་ན། དབུ་མེད་ནང་ལ་ཡོད་པའི་ཡིག་ཆ་མང་པོ་ཞིག་ང་ཚོ་ཀློག་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་དབུ་མེད་ངེས་པར་དུ་བྲི་དགོས་རེད། འགའ་ཞིག་གིས་དབུ་ཅན་བྲིས་མ་མཁྱེན་ན་འགྲིག་གི་རེད། དབུ་མེད་ནང་བྲིས་ན་འགྲིག་གི་རེད་གསུངས་པ་རང་དེ་བདེན་པ་མ་རེད། པར་བཏབ་པའི་སྐབས་སུ་ཡིག་ཆ་མང་ཆེ་བ་དབུ་ཅན་ནང་ལ་ཡོད་རེད་མ་གཏོགས་དབུ་མེད་ནང་ལ་ཡོད་མ་རེད། དེ་ཡིན་པ་སོང་ཙང་། དབུ་མེད་ཀློག་མཁྱེན་དབུ་ཅན་ཀློག་མཁྱེན་པ་ཡིན་ན་ཡང་བྲིས་མ་མཁྱེན་པ་ཡིན་ན། ཨ་ནི་ཚེག་དང་ཤད་ཀྱི་འགྲོ་སྟངས་འདི་ཁྱོན་ནས་ཡོང་གི་མ་རེད། ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ལབ་ཡིན་ན། སློབ་སྦྱོང་བྱེད་མཁན་ཡིན་པའི་ཆ་ནས་གཉིས་ཀ་མཁྱེན་དགོས་ཀྱི་རེད། གཉིས་ཀ་བྲིས་དགོས་ཀྱི་རེད། གཉིས་ཀ་ཀློག་དགོས་ཀྱི་རེད། བསམ་བློ་འདི་འདྲ་བཏང་པ་ཡིན་ན། དེ་རིང་མ་ཤེས་པ་དེ་སང་ཉིན་མཁྱེན་འགྲོ་གི་རེད། ལྡོག་ཕྱོགས་བསམ་བཏང་པ་ཡིན་ན་ནམ་ཡང་ཤེས་ཀྱི་མ་རེད། འོ་དེ་དགོངས་དགོས་རེད། དེ་ནས་ར་མགོ་བྲིས་སྐབས། ར་ད་བཏགས་རྡ་མ་གཏོགས། ར་མགོ་གཞན་རྣམས་རང་གི་མིང་གཞི་དང་སྦྱར་ཏེ་བྲིས་ན་ལེགས། ར་ད་བཏགས་རྡའི་སྐབས་ར་མགོ་དང་མིང་གཞི་མ་སྦྱར་ཏེ་བྲིས་ཚུལ་གཅིག་དང་། གཞན་དེ་ནི་ད་ཧ་བཏགས་དྷ་ཡི་དབུ་མེད་ཡིག་གཟུགས་དང་གཉིས་སུ་མ་མཆིས། ད་ར་མགོ་བྲིས་པའི་སྐབས་སུ་དང་པོ་དེ་ལ་ཨ་ནི་ར་ད་བཏགས་རྡ་དེ་བྲིས་སྟངས་དམིགས་བསལ་ཅིག་རེད་ཟེར། དེ་ལ་ར་བྲིས། དེ་ནས་ད་བྲིས། ཁོ་གཉིས་མ་སྦྱར་གྱི་བྲིས་སྲོལ་ཅིག་ཡོད་རེད། ཡང་ན་ད་ཧ་བཏགས་དྷ་བྲིས་པ་ཡིན་ན་ཡང་འཁྱོག་ཡིག་ནང་ལ་ར་ད་བཏགས་རྡ་རང་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་བྲིས་དགོས་བྱུང་སོང་ན་ད་ཧ་བཏགས་དྷ་བྲིས་ཀྱི་རེད་བ། ད་ག་ནང་བཞིན་ར་ད་བཏགས་རྡ་བྲིས་པ་ཡིན་ནའི་རྡ་རམ་ས་ལའི་ཡིག་གཟུགས་ད་ག་རང་གིས་ད་ཧ་བཏགས་དྷ་གོ་ཆོད་ཀྱི་ཡོད་རེད། འདི་དམིགས་བསལ་རེད། དེ་མ་ཡིན་པའི་ར་མགོ་ཚང་མ་ལོ། ཨ་ནི་ར་མགོ་དང་མིང་གཞི་གཉིས་སྦྱར་བྱས་བྲིས་དགོས་རེད། སྦྱར་སྟངས་འདི་ཡང་ཨ་ནི་གཡས་ནས་འགོ་བཙུགས་བྱས་གཡོན་ལ་ཡོང་དགོས་རེད། ར་མགོ་ཆགས་ཀྱི་ཡོད་རེད། གཡས་ནས་འགོ་བཙུགས་བྱས་ཨ་ནི་ཀ་བྲིས་ག་བྲིས་ང་བྲིས་ག་བྲིས་པ་ཡིན་ན། འོ་འདུག་སེ། དེ་དག་ལ་དབྱངས་དང་མཐའ་རྟེན་ཞུགས་པའི་སྐབས་ཚེག་དང་བཅས་པའི་བྲིས་ཚུལ་གོང་དང་མཚུངས་པར་བྱས་ན་ལེགས་ཟེར། ད་ཡིན་ནའི་ར་ཀ་བཏགས་རཀ་བྲིས་ཚར་བའི་རྗེས་སུ་ཨ་ནི་ཚེག་དེ་སྦྱར་ཡས་ཡོད་མ་རེད། ལོགས་ཀ་བྲིས་དགོས་རེད་ཟེར། ད་གལ་སྲིད་ལ་ང་བཏགས་ལ་མགོ་བྲིས་དགོས་བྱུང་སོང་ན་ཟེར། ཨ་ནི་ལ་ང་བཏགས་ལང་དང་གཅིག་ལ་ཏ་བཏགས་ལྟ་དང་གཉིས། ལ་ལ་བཏགས་ལྷ་དང་གསུམ། དེ་གསུམ་ལ་ལ་མགོ་དང་མིང་གཞི་ཡིན་གཅིག་མིན་གཅིག་སྦྱར་བྱས་བྲིས་དགོས་རེད། ལ་ང་བཏགས་ལང་ཡིན་ན་ལ་དང་ང་སྦྱར་དགོས་རེད། ལ་ཏ་བཏགས་ལྟ་ཡིན་ན་ལ་དང་ལྟ་སྦྱར་དགོས་རེད། ལ་ཧ་བཏགས་ལྷ་ཡིན་ན་ལ་དང་ཧ་སྦྱར་དགོས་རེད། དེ་མ་ཡིན་པ་ཚང་མ་ལ་ཨ་ནི་སྦྱར་བྱས་བྲིས་དགོས་རེད། དེ་གསུམ་མ་སྦྱར་བྱས་མ་རེད། དེ་གསུམ་སྦྱར་བྱས་བྲིས་དགོས་རེད། དེ་མ་ཡིན་པ་ཚང་མ་ལ་སྦྱར་རྒྱུ་ཡོད་མ་རེད། དཔེར་ན་ལ་ཀ་བཏགས་ལྐ་བྲིས་པ་ཡིན་ན། སྟེང་ལ་ལ་བྲིས་འོག་ལ་ཀ་བྲིས་དགོས་རེད། སྦྱར་ཡས་ཡོད་མ་རེད། ལ་མགོ་གཞན་རྣམས་ཀྱི་སྐབས་སུ་ལ་མགོ་དང་མིང་གཞི་མ་སྦྱར་བར་བྲིས་ན་ལེགས། དེ་དག་ལ་དབྱངས་དང་མཐའ་རྟེན་ཞུགས་པའི་སྐབས་ཚེག་དང་བཅས་པའི་བྲིས་ཚུལ་གོང་དང་མཚུངས་པར་བྱས་ན་ལེགས། སྤྱིར་བཏང་ལ་མགོ་བྲིས་པའི་སྐབས་སུ་རིགས་འགྲེ་བཏང་ཡས་མི་འདུག་བ། གལ་སྲིད་ལ་མགོ་རྒྱབ་ས་དེ་ང་དང་ཏ་དང་ལྷ་ཡིན་ན་སྦྱར་བྱས་བྲིས་དགོས་འདུག་བ། དེ་མ་ཡིན་པ་ཚང་མ་ལ། གཞན་པ་ཚང་མ་ལ་སྔོན་མ་དང་གཅིག་པ་རེད། ད་ས་མགོ་བྲིས་པའི་སྐབས་སུ་ས་ད་བཏགས་སྡ་དེ་ཡང་དམིགས་བསལ་ཅིག་རེད། ས་ད་བཏགས་སྡ་མ་གཏོགས་ ས་མགོ་གཞན་རྣམས་རང་གི་མིང་གཞི་དང་སྦྱར་བར་བྲིས་ན་ལེགས། ས་ད་བཏགས་སྡ་དེ་དམིགས་བསལ་རེད། དང་པོ་དེ་ལ་ས་མགོ་དང་ད་གཉིས་སྦྱར་ཡས་ཡོད་མ་རེད། གཉིས་པ་དེ་ལ་ས་མགོ་གི་བཟོ་ལྟ་དེ་པ་བྲིས་དགོས་རེད། པ་བྲིས། ཨ་ནི། པ་གི་འོག་དེ་ལ་ཕར་ཐིག་ཞིག་དེ་མར་ནར་སོང་ན་ས་ད་བཏགས་སྡ་བྱེད་དགོས་རེད། དེ་དམིགས་བསལ་ཞེ་པོ་ཅིག་རེད། ས་ད་བཏགས་སྡའི་སྐབས་སུ་མིང་གཞི་དང་མ་སྦྱར་བ་ཙམ་དུ་མ་ཟད། མགོ་ཅན་ས་དེའི་དབྱིབས་སུ་པ་ལྟར་ཡིག་ཆུང་ཞིག་འབྲི་སྲོལ་ཡོད་པ་དེ་ཉིད་བྲིས་ན་ལེགས། ད་ག་ནང་བཞིན་ས་པ་བཏགས་སྤ་ཡི་སྐབས་སུའང་འཁྱུག་ཡིག་ཡ་ལྟ་བུ་ཅིག་བྲིས་ཏེ། དེ་འོག་གཡོན་དུ་ཅུང་ཟད་འཐེན་དགོས་ས། ད་དེ་ཡ་མཚན་པོ་རེད་བ། ས་པ་བཏགས་སྤ་བྲིས་དགོས་བྱུང་སོང་ན། ཨ་ནི་དབུ་ཅན་བྲིས་པའི་སྐབས་སུ་ས་པ་བྲིས་དགོས་དེ་འགྲིག་དེ་རེད་བ། དབུ་མེད་བྲིས་པའི་སྐབས་སུ་ཨ་ནི། ཡིན་རྒྱུ་ས་དང་པ་ཡིན་པའི་སྐད་ཆ་རེད་དེ། ཡིན་ན་ཡང་མིག་མཐོང་བའི་སྐབས་སུ་ཡ་ཅིག་བྲིས། དཀྱིལ་དེ་ནས་ཐིག་ཅིག་འཐེན་བྱས་ན་ས་པ་བཏགས་སྤ་ཆགས་འགྲོ་གི་རེད། ད་ང་ཚང་མ་རྒྱུས་ཡོད་རེད་བ། འོ་འདུག་སེ་རེད། དེ་དག་ལ་དབྱངས་ཡིག་དང་མཐའ་རྟེན་ཞུགས་པའི་ཚེ། སྐབས་ཚེག་དང་བཅས་ཏེ་འབྲི་ཚུལ་གོང་དང་མཚུངས་པར་བྱེད། བྱས་ཙང་ས་པ་བཏགས་སྤ་བྲིས་སོང་ན། ཨ་ནི་ཚེག་ལོགས་ཀ་བྲིས་དགོས་རེད། འདི་སྔོན་མ་དང་གཅིག་པ་རེད། དེར་མ་ཟད་མགོ་ཅན་དང་འདོགས་ཅན་མིང་གཞི་ཚེག་དང་བཅས་པ་སྟབས་གཅིག་ཏུ་བྲིས་ན་ལེགས་ཟེར། བྱས་ཙང་མགོ་ཅན་ར་མགོ་ལ་མགོ་ས་མགོ། འདོགས་ཅན་ཡ་བཏགས་ར་བཏགས་ལ་བཏགས། འདི་ཚོ་བྲིས་པའི་སྐབས་སུ་ཟེར། ཨ་ནི། ཚེག་དང་བཅས་པ་སྟབས་གཅིག་ཏུ་བྲིས་ན་ལེགས། མགོ་ཅན་དང་འདོགས་ཅན། ཏག་ཏག་རེད། ད་འདི་ཏོག་ཙམ་འགྲིག་ཡོད་ས་མ་རེད། མགོ་ཅན་བྲིས་པའི་སྐབས་སུ་ཡིན་ན་ཚེག་དང་མཉམ་དུ་བྲིས་ཡ་ཡོད་མ་རེད། ར་ཀ་བཏགས་རྐ་བྲིས་པ་ཡིན་ན་ཚེག་ལོགས་ཀ་བྲིས་དགོས་རེད། ད་འདོགས་ཅན་བྲིས་པའི་སྐབས་སུ་འདི་བདེན་པ་རེད། ཀ་ཡ་བཏགས་ཀྱ་བྲིས་པ་ཡིན་ན་ཀྱ་དང་ཚེག་མཉམ་དུ་བྲིས་དགོས་རེད། འོ་འདུག་སེ་རེད། དེ་དག་ལ་དབྱངས་ཡིག་གི་གུ་དང་ཞབས་ཀྱུ་ལས་གཞན་པ་ཞིག་ཞུགས་ན་ནི་དབྱངས་ཡིག་དེའི་མིང་གཞི་དང་མ་སྦྱར་ཞིང་མཐའ་རྟེན་དང་སྦྱར་བ་འབྲི་དགོས་ཀྱང་། གལ་ཏེ་མཐའ་རྟེན་མཆིས་ན་དམིགས་བསལ་ཡོད་ན་ལེགས། དེ་མིན་ཚེག་དང་མཐའ་རྟེན་མ་སྦྱར་ན་ལེགས། ད་རྗེས་འཇུག་ཡོད་པའི་སྐབས་སུ་རྗེས་འཇུག་དང་ཚེག་གཉིས་མ་སྦྱར་གྱི་བྲི་དགོས་རེད། སྐབས་སྐབས་དམིགས་བསལ་ཡིན་དགོས་རེད་ཟེར། ད་དེ་གཅིག་ཞུ་དགོས་ག་རེ་ཟེར་ན། རྗེས་འཇུག་ནང་ལ་ར་བྱས། ལ་བྱས། ས་བྱས། ག་བྱས། ན་བྱས། ད་དེ་གི་དེ་རྗེས་འཇུག་ཡིན་པའི་སྐབས་སུ་འབྲི་སྟངས་ཅུང་ཟད་མི་འདྲ་བ་ཡོད་རེད། དེ་འདྲའི་གནས་སྐབས་སུ་ཨ་ནི་བཟོ་ལྟ་ད་ག་རང་གི་ཚེག་དང་བཅས་པ་མཚོན་གྱི་ཡོད། ཚེག་ལོགས་ཀ་བྲིས་དགོས་ཡོད་མ་རེད། དཔེར་ན་ཆ་ན་རོ་ཆོས་ས་ཆོས་ཡིན་ན་ཆ་བྲིས། ན་རོ་བྲིས། ས་རང་བྲིས་པ་ཡིན་ན་ཚེག་ཡིན་གཅིག་མིན་གཅིག་བྲིས་དགོས་ར། དེ་ལྟར་མིན་པ་བྱས་ན་རོ་དང་ས་སྦྱར་གྱི་བྲིས་སྟངས་ཅིག་ཡོད་རེད། དེ་བྲིས་པ་ཡིན་ན་ཆ་ན་རོ། ཨ་ནི་ན་རོ་རིང་པོ་ཅིག་འཐེན། དེ་ནས་གཡས་ནས་མར་ཅིག་བཀུག་པ་ཡིན་ན་ད་ག་རང་གི་ས་ཆགས་འགྲོ་གི་རེད། རྗེས་འཇུག་ས། དེའི་སྐབས་སུ་ཚེག་བྲིས་དགོས་མ་རེད། ད་ག་ནང་བཞིན་ར་བྲིས་པའི་སྐབས་སུ་ད་བྲིས། ར་བྲིས་པ་ཡིན་ན་ཚེག་ལོགས་ཀ་བྲིས་དགོས་རེད་བ། དེ་མིན་པ་བྱས་ད་བྲིས། ཨ་ནི་རྗེས་འཇུག་ར་མདོར་བསྡུས་བྲིས་སྟངས་ཞུས་པ། གཡས་ནས་གཡོན་ལ་གཅིག་འཐེན། གཡོན་ནས་གཡས་ལ་གཅིག་འཐེན། དེ་ནས་མར་གཅིག་འཐེན་པ་ཡིན་ན་ད་ར་དར། འོ་འདི་བྲིས་སོང་ན་ཚེག་བྲིས་དགོས་མ་རེད། དེ་ཚེག་བྲིས་པ་ཡིན་ན་ནོར་བ་རེད། ད་ག་ནང་བཞིན་ལ་བྲིས་དགོས་བཅུག་སོང་ན་འའོ་ཕ་འགྲེང་བུ་ཕེ་ལ་གང་ཚང་བྲིས་པ་ཡིན་ན་ཚེག་བྲིས་དགོས་རེད། དེ་འདྲ་མིན་པ་བྱས་འའོ་ཕ་བྱས་འགྲེང་བུ་དེ་ལ་མཉམ་དུ་བྲིས་ཡ་ཆོག་རེད། ལ་གཟུགས་མི་འདྲ་བ་ཅིག་ཡོད་རེད། དེ་བྲིས་པའི་སྐབས་སུ་ཚེག་དགོས་ཡ་ཡོད་མ་རེད། ཚེག་མེད་པ་མ་རེད་དེ་ཚེག་འཐུས་པ་རེད། ད་ག་ནང་བཞིན་ར་འགྲེང་བུ་རེ་ག་རེག་ལབ་ཡིན་ན་ག་དང་ཚེག་གཉིས་ལོགས་ཀ་བྲིས་དགོས་རེད། ཡིན་ན་ཡང་ར་བྱས་འགྲེང་བུ་བྱས་ཡང་ག་དེ་མར་འཐེན་གྱིས་བྲིས་ཀྱི་ཡོད་ན་ད་ག་རང་གི་ཚེག་ཏུ་འཐུས་པ་རེད། བྲིས་དགོས་མ་རེད། ད་ཡིན་ན་ཡང་ར་གི་གུ་རི་ག་ས་རིག་བྲིས་ཀྱི་ཡིན་ན། ཨ་ནི་ག་དང་ས་གཉིས་ལོགས་ཀ་བྲིས་ཀྱི་ཡིན་ན་ཚེག་ངེས་པར་དུ་བྲིས་དགོས་རེད་བ། ཨ་ནི་མ་སྦྱར་གྱིས་བྲིས་དགོས་རེད། ད་ནི་ཅི་ར་གི་གུ་རི་ག་ས་རིག་ད་ལོ་སྒྲ་བྲིས་པ་ཡིན་ནའི་ཚེག་ཡིན་གཅིག་མིན་གཅིག་བྲིས་དགོས་རེད། ཁ་ཤས་ཀྱིས་ཨ་ནི་ད་ལོ་སྒྲ་ཨ་ནི་བྲིས་སོང་ན་ཚེག་མི་དགོས་པ་ཞིག་དགོངས་པ་བཞེས་ཀྱི་འདུག་དེ་འགྲིག་ཡོད་མ་རེད། དབུ་ཅན་བྲིས་པའི་སྐབས་སུ་ར་གི་གུ་རི་ག་ས་རིག་བྲིས་པའི་སྐབས་སུ་ཨ་ནི་ད་ལོ་སྒྲ་བྲིས་དགོས་རེད། འདིའི་མིང་ཁོ་རང་ལ་ཨ་ནི་ག་མ་ས་ཟེར་དགོས་རེད། དེ་ག་ཡང་མ་རེད་ས་ཡང་མ་རེད་གཉིས་ཀ་རེད་ཟེར་དགོས་རེད། དཔེ་ཆ་མི་འདྲ་བ་མང་པོའི་ནང་ལ་ཏ་ལོ་ཏྲ་བྲིས་པ་དེ་འདྲ་འདུག་བ། དེ་དུས་ཡིན་ནི་ང་ཚོ་ཀློག་པའི་སྐབས་སུ་དཀའ་ངལ་འདུག་དེ་ཏ་ལོ་ཏྲ་མ་རེད། འདི་ཏ་ལོ་ཏྲ་བྲི་དགོས་རེད། ད་ལོ་བྲི་དགོས་རེད་ཟེར་ཐག་གཅོད་ག་འདྲ་ཞིག་རེད་ཟེར་ན། རྣམ་པ་གཞན་པ་ཞིག་ཐག་གཅོད་བྱེད་རེད། དབུ་མེད་བྲིས་པའི་སྐབས་སུ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ལོ་ཏྲ་བྲིས་ཀྱི་རེད། གལ་ཏེ་དེ་ཏ་ལོ་ཏྲ་ཡིན་ན། ཡོངས་གྲགས་ཀྱི་ག་མ་ས་མཚོན་པ་ལ་ཏ་ལོ་ཏྲ་བྲི་དགོས་ཡོད་རེད། འདི་བྲིས་པ་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། འོ་འདུག་སེ་རེད་འདུག།